གངས་རི་ར་བས་བསྐོར་བའི་བོད་གངས་ཅན་ལྗོངས་འདིར། འཛམ་གླིང་གི་ཡང་རྩེ་ཟེར་འབོད་བཞིན་ཡོད། གངས་ཅན་གྱི་ལྗོངས་འདིར་ལོ་རྒྱུས་ཡུན་རིང་ལྡན་ལ། རིག་གཞུང་གིས་ཕྱུག་པའི་གནས་མཆོག་ཡུལ་ཁམས་འདིའི་མི་མང་རྣམས། སྙིང་སྟོབས་ཞུམ་པ་མེད་པར་འཚོ་གནས་བྱེད་བཞིན་ཡོད། ང་ཚོའི་བོད་ཀྱི་ལོ་རྒྱུས་ཀུན་འདུས་མེ་ལོང་གི་ལེ་ཚན་འདིའི་ནང་། ལོ་རྒྱུས་ཀྱི་ལམ་ཐིག་བརྒྱུད་ནས། བོད་གངས་ཅན་ལྗོངས་ཀྱི་མེས་པོའི་གཟི་བརྗིད་དང་སྙིང་སྟོབས། འོད་སྟོང་འབར་བའི་རིག་གཞུང་གི་སྙིང་བཅུད། འདས་པའི་དགའ་སྐྱོའི་བྱུང་བ་ལ་སོགས་པའི་ཐོག་ནས། བོད་ཀྱི་ལོ་རྒྱུས་དང་རྩ་བར་རྒྱུས་ལོན་ཞུ་རྒྱུ་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་། རིགས་རུས་དབྱེ་ཚུལ་འདི་ངོ་སྤྲོད་ཞུ་རྒྱུ་ཡིན། བོད་མིའི་རིགས་རུས་ཀྱི་སྐོར་ལ། དུས་རབས་10པ་དང་11པའི་ནང་བྱོན་པའི་ཨ་མེས་བྱང་ཆུབ་འདྲེན་ཁོལ་གྱིས་བརྩམས་པའི་རླངས་ཀྱི་པོ་ཏི་བསེ་རུ་རྒྱས་པའི་ནང་། མི་རང་གི་རིགས་རུས་ཆོ་འབྲང་མ་ཤེས་ན། གཡུ་འབྲུག་ཟོལ་མ་འདྲ་ཞེས་གསུངས་ཡོད་ལ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེའི་རྣམ་ཐར། དགའ་ལྡན་བསྟན་པའི་འོད་སྣང་ནང་། ཕ་མེས་ཀྱི་སྤྱོད་པ་ཇི་ཡིན་རིགས་དང་། རིགས་དེ་མ་ཉམས་པའི་བརྒྱུད་པ་གང་ཡིན་གྱི་རུས་དང་། མ་མཆོག་ཞང་པོ་གང་ཡིན་གྱི་ཆོ། དེ་གསུམ་དང་ལྡན་ན་སྤྱོད་པའི་འབྲང་ས་འཛིན་པ་སྟེ། རིགས་རུས་ཆོ་འབྲང་ཞེས་ཞུ་བ་བྱུང་བ་དང་། བོད་ཀྱི་རིགས་རུས་ཐོག་མ་འདི་མིའུ་རུས་བཞི་ཞུ་བ་བྱུང་ཡོད། ཡང་བོད་རུ་བཞི་ཞུ་བའི་སྐོར། ཏུན་ཧོང་ཡིག་རྙིང་ནང་། གཉའ་ཁྲི་བཙན་པོའི་གདུང་ཁུངས་མི་འདྲ་བ་ཁག་གསུམ་གསུངས་སྐབས། ཡུལ་དང་མཁར་དུ་བཅས་པ་སོ་སོ། ཡུལ་སྡེ་བཞི་ལས་ཞེས་འཁོད་ཡོད་པ་ལས། སྤུར་རྒྱལ་གཉའ་ཁྲི་བཙན་པོའི་གོང་ནས། ཡུལ་སྡེ་ཆེན་པོ་བཞི་རུ་བཅད་ཡོད་པ་གསལ་གྱི་ཡོད། བྱས་ཙང་ད་དེ་ལ་ཨ་ནི་སད་མུའུ་ལྡོང་དེ་ཚོ་ཨ་ནི་རིམ་པས་ཀྱི་ག་འདྲས་སེ་བ་ཅིག་ཆ་བགོས་ལས་བྱས་བསྡད་ཡོད་རེད་ཟེར་ན། ཨ་ནི་འདི་འདྲ་ཅིག་གསུངས་འདུག་དུས་རབས་11པའི་ནང་ལ་བྱོན་པའི་གི་བཀའ་ཆེམས་ཀ་ཁོལ་མའི་ནང་ལ་མི་དམར་སྤྲེའུ་དེ་ཚོ་ཤོག་ཁ་བཞི་མ་འཆམ་རྗེས་ཨ་ནི་བོད་མི་ཁྲི་རྡོ་ཆེན་པོས་ཀྱི་ཁོ་ཚོ་ལ་ས་ཆ་ཆ་བགོས་བྱས་རེད། ཨ་ནི་སད་ལ་ཨ་ནི་ག་རེ་སྤྲད་རེད་ཟེར་ན། གཡས་རུ་བྱིན་རེད། ཨ་ནི་མུ་ལ་ག་རེ་ཟེར་ན་དབུས་རུ་བྱིན་རེད། དེ་ག་ནང་བཞིན་གྱི་སྟོང་ལ་ག་རེ་ཟེར་ན་རུ་ལག་བྱིན་རེད། ཨ་ནི་ལྡོང་ལ་ག་རེ་ཟེར་ན་གཡོན་རུ་བྱིན་རེད། ཕྱིས་སུ་ང་ཚོས་ཀྱི་བོད་རུ་བཞི་ཟེར་མཁན་དེ་ཨ་ནི་གཡས་རུ་དང་གཡོན་རུ་རུ་ལག་ཟེར་མཁན་དེ་ཡིན་པ་དེ་ཨ་ནི་དུས་རབས་11 12ནང་ལ་བྲིས་ཡོད་ཀྱི་ལྡེའུ་ཆོས་འབྱུང་། མཁས་པ་ལྡེའུས་མཛད་པའི་གི་ལྡེའུ་ཆོས་འབྱུང་ནང་ལ་ཨ་ནི་རུ་བཞི་དེ་ག་རེ་ཡིན་པ་དང་ཨ་ནི་རུ་བཞི་དེ་ཁྱབ་ཁོངས་དེ་ག་རེ་ཡིན་པ་གསལ་པོ་ཞེ་པོ་གསུངས་འདུག་བཀའ་ཆེམས་ཀ་ཁོལ་མའི་ནང་དེ་འདྲ་ཞིག་གསུངས་ནས་འདུག་ག་རེ་ཟེར་ན་ད་ཕྱིས་ལ་ཨ་ནི་ཁོ་ཚོ་འཚོ་གནས་ཀྱི་རྐྱེན་པས་ཀྱི་ཨ་ནི་རིགས་ཟེར་ན་འདྲ་ཕྱི་ལོགས་ཀྱི་ང་ཚོའི་གི་གཟུགས་ཕུང་མི་འདྲ་བ་བྱས་རྗེས་དཔེ་བཤད་ན་ལྡོང་སེར་ཤུར་ཤུར་བྱ་བ་ལ་བརྟེན་རྗེས་ཨ་ནི་སད་ཟེར་བཏགས། བྱས་ཙང་སད་ཀྱི་དེ་གཡས་རུ་ལ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་གདོང་པ་སྨུག་ཆོ་ལེ་བ་བྱུང་བ་ལ་ཨ་ནི་མུ་ཟེར་བཏགས། དེ་ག་ནང་བཞིན་གྱི་སྣ་གདོང་བཟང་པོ་བྱ་བ་ལ་ཨ་ནི་སྟོང་ཟེར་བཏགས། དེ་ག་ནང་བཞིན་གྱི་འགྲམ་པ་སྟོང་སིང་ངེ་ཆགས་པ་ལ་འགྲམ་ཤུར་ཟེར་བ་ལ་འགྲམ་པ་རིང་པོ་ཆགས་པ་ལ་ཨ་ནི་ས་ད་ད་ཏན་སྟོང་ང་སྟོང་ཆགས། བྱས་ཙང་མིའུ་རུས་བཞི་ལ་སད་མུ་སྟོང་ལྡོང་ཟེར་བཏགས་དགོས་པའི་གི་རྒྱུ་མཚན་དེ་ག་ལ་བྱས་ཀྱི་བཏགས་ཡོད་རེད་ཟེར་ན། ཁོ་ཚོ་དུམ་བུ་བཞི་ལ་ཆད། དུམ་བུ་བཞི་ལ་ཆད་རྗེས་ཨ་ནི་རུ་བཞི་ལ་ཁྱབ། རུ་བཞི་ལ་ཁྱབ་རྗེས་རུ་བཞི་གི་ས་བབ་དང་ཟས་བཅུད་མི་འདྲ་བ་ལ་བརྟེན་རྗེས་ཁོ་ཚོས་ཀྱི་ཕྱི་ལོགས་ཀྱི་ད་གཟུགས་ཕུང་མི་འདྲ་བ་གྱུར། གཟུགས་ཕུང་མི་འདྲ་བ་གྱུར་རྗེས་ཨ་ནི་གཟུགས་ཕུང་གི་ཁྱད་ཆོས་དེ་ལ་བལྟས་རྗེས་ཨ་ནི་རུ་བཞི་ཟེར་དེ་ག་རེ་ཟེར་ན་དེ་སྟོང་ལྡོང་མུ་ག་རེ་ཟེར་ན་སད་ཟེར་གྱི་གནས་ཚུལ་དེ་བྱུང་འདུག་མིའུ་རུས་བཞི་ལ་བོད་རུ་བཞི་ཆ་བགོས་བྱས་སྐོར་བཀའ་ཆེམས་ཀ་ཁོལ་མའི་ནང་གསལ་བར། ལྡོང་ལ་གཡུ་རུ་སྦྱིན། སྟོང་ལ་གཙང་གཡས་རུ་བསྐོས། སད་ལ་གཙང་གཡོན་རུ་སྦྱིན། མུ་ནི་དབུ་རུར་བསྐོས་སོ་ཞེས་འདུག་དུས་སྐབས་དེ་དུས་བྱས་ན་དཔེ་བཤད་ན་ང་ཚོའི་ས་བཀྲ་དང་མ་སོང་ན་སྔ་ཤོས་དེ་ག་རེ་རེད་འདུག་ཟེར་ན་དེ་ང་ཚོའི་གི་རླུང་རྟའི་ལྷ་ཞེས་དེ་ཤ་ང་ཚོ་གི་རླུང་རྟ་བཏང་ཡས་ཀྱི་ཅིག་དར་ལྕོག་ཞོ་ར་ད་དེ་ལ་དར་ལྕོག་ཡ་ལབ་མ་ར་རླུང་རྟ་རང་ལབ་ཀྱི་རེད། བྱས་ཙང་རླུང་རྟའི་སྒང་ལ་བྲིས་རྒྱུ་གི་རི་མོ་ཅིག་འདུག་བ། རླུང་རྟའི་སྒང་ལ་སྔོན་མ་བྱས་ན་རླུང་རྟའི་སྒང་ལ་ད་བོན་གྱི་ཡིག་ཆ་རྙིང་པ་འདི་ཚོ་ལ་བསྡུར་བ་ཡིན་ན་རླུང་རྟའི་སྒང་ལ་རི་མོ་དེ་སྟག་བྱས་སེང་གེ་བྱས་ཁྱུང་བྱས་ག་རེ་ཟེར་ན་ཨ་ནི་འབྲུག་ཟེར་འདིའི་ནང་ནས་ག་རེ་ཟེར་ན། སྟག་སེང་ཁྱུང་འབྲུག་ཟེར་དེ་ཤ་ང་ཚོས་ཡོངས་གྲགས་བཤད་དགོས་རེད། འདིའི་ནང་ནས་ཅིག་ག་རེ་ཟེར་ན་དེ་སེང་གེ་མེད་པ་དེའི་ཚབ་ལ་གཡག་ཡོད་པའི་གི་སྣང་ཚུལ་དེ་འདྲ་འདུག་བ། བྱས་ཙང་ད་འདིའི་ནང་ལ་ནི་སྟག་ཅིག་བྱས་དཀྱིལ་དེ་ལ་བྱས་ཙང་དེ་ལ་ང་ཚོས་དེ་ཤ་རླུང་རྟ་ལབ་དགོས་རེད་བ། བྱས་ཙང་འདིའི་གི་དབྱིབས་དེ་ཐོག་མ་གི་བོད་མི་མིའུ་རུས་བཞི་གི་ག་རེ་ཟེར་ན་རུ་བཞི་ལ་ཆགས་པའི་གི་རྣམ་པ་དེ་མཚོན་གྱི་འདུག་བ། ཡང་མཁས་དབང་ཁ་མི་བསམ་གཏན་རྒྱ་མཚོས། མདའ་དང་འཕང་ནང་། དུས་རབས་13པའི་ནང་གི་ཡིག་ཚང་དབུ་ནག་མིའུ་འདྲ་ཆགས་ལས་བྱུང་བའི་བརྗོད་དོན་བཀོད་དོན། ཡང་ཐོག་མའི་འབྲུག་དང་ཁྱུང་། གཡག་སྟག་བཅས་སྲོག་ཆགས་བཞི་དེ། དགྲ་ལྷར་ངོས་འཛིན་བྱས་པ་དང་། ཡོངས་གྲགས་སུ་གཉན་ཆེན་སྡེ་བཞི་དང་། རླུང་རྟའི་ལྷ་བཞི་ཞེས་འབོད་སྲོལ་ཡོད་འདུག་ གཉེན་གྱི་ལུང་པས་དབང་བསྒྱུར་སའི་གི་བོད་རུས་བཞི་དེ་ཕྱིས་ལ་ག་རེ་ཟེར་ན་ཁྲི་རྡོ་ཆེན་པོའི་གི་རྒྱུད་པ་མིའུ་རུས་བཞི་གིས་དབང་བསྒྱུར་བྱས་རྗེས་ཨ་ནི་བོད་ཀྱི་ས་ཁུལ་དེ་ལ་འདུག་སེ་ཆགས་བསྡད་འདུག་བ། བྱས་ཙང་དེ་ཆགས་ཡོང་དུས་སྐབས་སུ་ང་ཚོས་ཀྱི་དེ་འདྲ་རླུང་རྟའི་གི་ལྷ་བཞི་ཡང་མིན་ན་གཉན་ལྷ་སྡེ་བཞི་ཟེར་མཁན་འདི་དང་ཨ་ནི་བོད་མི་རུས་བཞི་དང་ཨ་ནི་བོད་རུས་བཞི་ཟེར་ཡས་དེ་ཚོ་གསུམ་གྱི་བར་ལ་འབྲེལ་བ་ཞེ་པོ་ཡོད་པ་རེད། འབྲེལ་བ་ཞེ་པོ་དེ་ལ་ལྟོས་བྱས་ང་ཚོས་ཀྱི་ད་དཔེ་བཞག་ན་བོད་ཀྱི་ས་བཀྲ་སྔ་ཤོས་ལ་ཆ་བཞག་པ་ལ་ན་ཨ་ནི་ཅིག་དེ་འདྲ་རླུང་རྟ་དེ་རེད་ལབ་པ་ན། ཁ་ཐུག་ལ་ང་ཚོས་ཀྱི་ཐག་བཅད་བྱས་ཅིག་བཤད་ཡ་ལོ་རྒྱུས་མ་རེད། རྣམ་པ་མཚོན་ཚུལ་དེ་དེ་འདྲས་ཅིག་མཚོན་བསྡད་ཀྱི་ཡོད་རེད། ཕྱིས་ཀྱི་ང་ཚོས་ཀྱི་རླུང་རྟའི་ག་རེ་ཟེར་ན་བོད་ཀྱི་ས་བཀྲ་ལ་བྱས་ན་སྲིན་མོ་གན་རྐྱལ་མ་དང་ས་བཀྲའི་གི་རྣམ་པ་ཅིག་ཐོན་གྱི་ཡོད་རེད། བྱས་ཙང་ད་དེ་འདྲ་བྱས་ཡོང་དུས་སྐབས་སུ་ང་ཚོས་ཀྱི་རླུང་རྟའི་ལྷ་བཞི་དང་བོད་རུས་བཞི་དང་ཨ་ནི་བོད་མིའུ་རུས་བཞི་ཟེར་འདི་ཚོ་གསུམ་གྱི་འབྲེལ་བའི་དེའི་ཐོག་ནས་གནའ་བོའི་བོད་ཀྱི་རུས་རྒྱུད་ཀྱི་ཁྱབ་སྟངས་དང་རུས་རྒྱུད་ག་རེ་ཡིན་པ་དང་ཨ་ནི་རུས་རྒྱུད་སོ་སོའི་གི་གྲབས་ལ་ག་རེ་ཡིན་པ་དང་འདི་དང་ཨ་ནི་ཐོག་མའི་བོད་མི་ཁྲི་རྡོ་ཆེན་པོ་འདི་གི་དབང་བསྒྱུར་བྱེད་སའི་ས་ཁུལ། མདོར་བསྡུས་ནས་ཞུས་ན། ཡར་ཀླུང་གཙང་པོ་ལྟེ་བར་བྱས་པའི་གཡས་གཡོན་དང་། ཤར་ནུབ་གཉིས་ལ་བོད་མིའུ་རུས་བཞི་ཟེར་བ་འདི་གནས་ཡོད་འདུག་ལོ་རྒྱུས་ནི་མེས་པོའི་ཞབས་རྗེས་ཡིན་ལ། མ་འོངས་མདུན་སྐྱོད་ཀྱི་མེ་ལོང་ནི་ལོ་རྒྱུས་ཀྱི་བསླབ་བྱ་ལེན་རྒྱུ་འདི་ཡིན། ང་ཚོ་མཉམ་དུ་བོད་ཀྱི་ལོ་རྒྱུས་ཐོག་གི་གནད་འགག་དོན་ཆེན་ལ་ཞིབ་དཔྱད་བྱས་པའི་ཐོག་ནས། བོད་གངས་ཅན་ལྗོངས་ཀྱི་རིག་གཞུང་དང་ལོ་རྒྱུས་ལ་གཏིང་ཟབ་པའི་རྒྱུས་ལོན་ཞུ་རྒྱུ་ཡིན། གོང་ཞུས་ཀྱི་གནས་ཚུལ་ཁག་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན།